ཡང་ཀུན་བཏགས་ཀྱིས་སྟོང་པར་སྒྲུབ་པའི་རིགས་པ་མ་གསུངས་པ་རྟོགས་པར་བྱ་བའི་ཕྱིར། ཟེར་དུས་སུ་བྱས་ནས་ཚིག་དེ་ལ་འགྲེལ་བ་ཡག་པོ་ཅིག་མ་བྱུང་ན། མདོ་སྡེ་དགོངས་འགྲེལ་ལས་གཞན་དབང་ཀུན་བཏགས་ཀྱིས་སྟོང་པར་སྒྲུབ་པའི་རིགས་པ་དེ་མ་གསུངས་པར་ཐལ་ཟེར། འདུག་ཟེར་བ་ཡིན་ན་ད། མདོ་སྡེ་དགོངས་འགྲེལ་ལས་གཞན་དབང་ཀུན་བཏགས་ཀྱིས་སྟོང་པར་སྒྲུབ་ཡོང་དུས་ནས། བཀག་ཕྱོགས་ནས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དང་། སྒྲུབ་ཕྱོགས་ནས་མིང་དང་བརྡས་རྣམ་པར་བཞག་པར་རྒྱུ་མཚན་དང་བཅས་པའི་སྒོ་ནས་འོ་འདུག་སེ་བྱས་ནས་གསུངས་པ་རེད། དེ་འདྲ་ཡིན་དུས་མདོ་སྡེ་དགོངས་འགྲེལ་ལས་གཞན་དབང་ཀུན་བཏགས་ཀྱིས་སྟོང་པར་སྒྲུབ་པའི་རིགས་པ་བསྟན་གྱི་རེད་དང་བསྟན་གྱི་མ་རེད་ཟེར་གྱི་ཡོང་དུས་བསྟན་གྱི་རེད། ཡིན་ན་ཡང་། ད་མདོ་སྡེ་དགོངས་འགྲེལ་ལས་གཞན་དབང་ཀུན་བཏགས་ཀྱིས་སྟོང་པར་སྒྲུབ་པའི་རིགས་པ་མ་གསུངས་པ། དེ་ཤེས་པའི་ཕྱིར་དུ་བྱང་ས་དང་དེ་བསྡུ་བ་ལས་རིགས་པ་གསུམ་རེ་གསུམ་རེ་གསུངས་འདུག་བ། དེ་འདྲ་ཅིག་ལབ་ཀྱི་ཡོང་དུས། ད་དེ་ནི། རེད་བ། མདོ་སྡེ་དགོངས་འགྲེལ་ལས་བྱང་ས་དང་བསྡུ་བ་ལས་ཤེས་བྱ་འཇོག་གི་གཞན་དབང་ཀུན་བཏགས་ཀྱིས་སྟོང་པར་སྒྲུབ་པར་བྱེད་པའི་གི་རིགས་པ་གསུངས་འདུག་བ། འོ་དེ་མ་གསུངས་ཟེར། འོ་འདུག་སེ་བྱས་ནས་འོ་གོ་བ་ལེན་དགོས་ཁེལ་ཡོད་རེད། དེ་མ་གཏོགས་མདོ་སྡེ་དགོངས་འགྲེལ་གྱིས་གཞན་དབང་ཀུན་བཏགས་ཀྱིས་སྟོང་པར་མ་སྒྲུབ་པར་བྱེད་པའི་གི་རིགས་པ་རྩ་བ་ཉིད་ནས་མ་བསྟན་ཟེར་བ་ཡིན་ན་དེ་འགྲིག་ཡོད་མ་རེད། འོ་དེ་འདྲའི་ཅིག་གོ་བ་ལེན་སྟངས་ལ་སླེབས་བསྡད་ཀྱི་འདུག།